འོ་ལགས་སོ། ད་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལོ་ལ་ཨ་ནི་བོད་ས་ཕག་ལོའི་གནམ་ལོའི་རང་བཞིན་གསར་དུ་བཞད་པའི་དགའ་སྟོན་ལ་ཡང་དམིགས་བསལ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ཁ་སང་ང་ཚོ་གསལ་བསྒྲགས་སྔོན་དུ་སོང་བ་ནང་བཞིན་བྱས་བོད་ཟླ་དང་པོའི་གནམ་གང་ནས་ད་ཚེས་པ་4་བར་དུ་ཨ་ནི་ལོ་གསར་གྱི་དགའ་སྟོན་དང་སྤྲོ་སྐྱིད་བྱས་ང་ཚོ་གུང་སེང་བཞག་པ་རེད། ད་དེ་རིང་བོད་ཚེས་5་ཡིན་དུས་དེ་རིང་ནས་བྱས་པ་ཅིག་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཀྱི་ཁྲོད་ནས་དེ་རིང་མ་སྡེ་ཚན་ཁག་ཁ་ཤས་ཤིག་ལྷག་བསྡད་ཡོད་རེད། དེ་རིང་མ་ད་རིམ་པ་བྱས་ནས་དང་པོ་ནས་མར་ངོ་སྤྲོད་ཞུ་གི་ཡིན། ད་འདི་ནས་དང་པོ་ངོ་སྤྲོད་ཞུ་ཡག་གི་ཁྲོད་ཁ་སང་ཉི་མ་གི་ཨ་ནི་ས་བཅད་ཀྱི་ཁྲོད་ནས་དེར་མ་ད་དེ་རིང་གསུམ་པ་དེ་ནང་གསེས་ཀྱི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་མཁན་དེ་ང་ཚོ་དེ་ཡོངས་གྲགས་ཀྱི་ཨ་ནི་དུ་རུ་ཀ་རེད་གསུང་གི་ཡོད་རེད། དེ་ཡིན་དུས་ད་དེ་རིང་ས་བཅད་དང་པོ་དེ་རེད། ཨ་ནི་དུ་རུ་ཀ་ངོས་འཛིན་དང་དེའི་ས་བཅད་གཅིག་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་ཡ་བྱས། ད་དུ་རུ་ཀ་ཟེར་ཡ་དེ་སྤྱི་ཡོངས་ང་ཚོ་ལེགས་སྦྱར་གྱི་སྐད་རེད། དེ་ཡང་ང་ཚོ་བོད་སྐད་བྱས་པ་ཡིན་ན་ཨ་ནི་གར་ལོག་གི་མིང་ཡིན་ཚུལ་ཡང་དུས་རྒྱུན་ངོས་འཛིན་གྱི་ཡོད་རེད། དེ་ནང་བཞིན་གྱི་ཡང་ཧོར་དང་སོག་པོའི་མིང་ལ་ཡང་ད་དེ་ད་ལྟ་དུ་རུ་ཀ་ཟེར་དེ་འཇུག་པའི་སྐོར་དང་ཚོ་ཡང་ང་ཚོ་ད་ལྟ་སམ་བོད་ཤན་སྦྱར་ཨ་ནི་གསེར་གྱི་ཕྲེང་མཛེས་ཀྱི་འོ་ཚིག་མཛོད་ནང་ལ་ཡང་གསལ་བཞག་དེ་ནང་བཞིན་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ། དུང་དཀར་བློ་བཟང་འཕྲིན་ལས་ལགས་མཆོག་1927་ཁ་སང་27་ལོ་ལ་འཁྲུངས་ནས་1997་ལོ་ལ་དགོངས་པ་རྫོགས་པ་རེད། དགུང་ལོ་70་ཐོག་ལ། འོ་ད་ཁོང་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ། ད་དུང་དཀར་ཚིག་མཛོད་ཆེན་མོ་དེ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002་ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཤོག་གྲངས་ཨ་ནི་958་ཀྱི་ཐོག་ལ་ད་ལྟ་ཐུ་རུ་ཀ་དང་ཐུ་རུ་ཀ་ཟེར་དེ་ཨ་ནི་ཀླ་ཀློ་ཟེར་དེ་རེད། ཨ་ནི་དེ་ཡི་སྤྱི་ཡོངས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཨ་ནི་མ་དགའ་བའི་མི་དགའ་བ་ད་མདོར་བསྡུས་པ་ཡིན་ན་ང་ཚོ་ཕྱི་རྒྱལ་གྱི་མི་སྤྱིའི་ཨ་ནི་མིང་ལ་ཡང་འཇུག་གི་རེད་ཅེས་གསུངས་ཤག་དེ་ནང་བཞིན་འགའ་ཤས་ཀྱིས་ད་ལྟ་ང་ཚོ་ཐུ་རུ་ཀ་ཟེར་དེ་སྟག་གཟིག་གི་རྒྱལ་པོ་ལ་ཡང་ཨ་ནི་ཐུ་རུ་ཀའི་དབང་བསྒྱུར་ཡུལ་ཞེས་བྱས་གང་ལྟར་སྟག་གཟིག་གི་ཡུལ་གྱི་མིང་ལ་ཐུ་རུ་ཀ་ཟེར་ཡང་ཡུལ་ལ་ཡང་འཇུག་སྟངས་ཅེས་གསུངས་ཤག་དེ་ནང་བཞིན་ཡང་གཞན་དག་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ཞེས་བྱ་བྱས་པ་ཡིན་ན། ད་རྒྱ་གར་ཆོས་འབྱུང་འདི་དེ་རིང་ང་ཚོ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་186་ལོ་ལ་པར་སྐྲུན་གནང་མཁན་ད་ལྟ་ཤོག་གྲངས་121་གི་ནང་ལོགས་ལ་གཞི་བཞག་བྱས་པ་ཡིན་ན། ད་ལྟ་མ་གའི་གྲོང་ཁྱེར་དང་ཉེ་བའི་ཡུལ་དུ་སོང་ནས་བྲམ་ཟེ་དང་རྒྱལ་རིགས་རྣམས་ལ་ཆོས་ལོག་པ་བསྟན་པ་སི་ཏ་དང་དུ་རུ་ཀའི་ཨ་ནི་རྒྱལ་པོའི་རིགས་རྣམས་བྱུང་ངོ་ཞེས། འོ་འདི་གསུངས་ཤག་དེ་ནང་བཞིན་གྱི་ད་སྟོན་པ་དེ་ནི་ཨ་ཏོ་ཞེས་གྲགས་ལ་ཀླ་ཀློའི་ཆོས་ལུགས་བྱུང་ཚུལ་གྱི་དང་པོ་དེ་དེ་དག་ཡིན་ནོ་ཞེས་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བསྟན་པ་སྐྱོང་བའི་སྐབས་ཀྱི་དུས་ཀྱི་གཏམ་གྱི་སྐབས་ལ་ཡང་ཨ་ནི་ད་ལྟའི་ང་ཚོ་དུ་རུ་ཀ་ཟེར་དེ་ཀླ་ཀློའི་ཡུལ་གྱི་མིང་ལ་འཇུག་པ་འདི་ཅིག་གསུངས་ཤག་ཡང་རྒྱ་གར་ཆོས་འབྱུང་ད་ག་རང་ལ་ཡང་ཤོག་གྲངས་དེ་ད་ལྟ་འདི་རེད། 121། ད་ཅི་དེ་105་རེད། ད་ལྟ་121་ལ་ཡང་། ཡང་དེའི་ཚེ་ཁ་ཆེའི་ཡུལ་ན་རྒྱལ་པོ་ཨ་ནི་དུ་རུ་ཀ་ཞེས་བྱ་བ་ཚེ་ལོ་100་ཐུབ་པ་ཆོས་ཀྱི་རྒྱལ་པོ་ཆེན་པོ་ཞིག་བྱུང་ངོ་ཞེས། ད་ལྟ་འདི་དམ་པའི་ཆོས་ལ་ཡང་ཨ་ནི་དགྲ་བབ་པ་བྱུང་ནས་ཨ་ནི་སླར་ཡང་སོར་ཆུད་པའི་སྐབས་ལ་ཆ་བཞག་པ་ཡིན་ན། ཨ་ནི་ང་ཚོ་ཀ་ཤི་མིར་ཡོངས་གྲགས་ང་ཚོ་ཁ་ཆེ་ཟེར་བ་ཁ་ཆེའི་ཡུལ་གྱི་རྒྱལ་པོ་ཨ་ནི་ཚེ་ལོ་100་ཐུབ་པའི་ཆོས་ཀྱི་རྒྱལ་པོ་ཆེན་པོ་ཞིག་གི་འོ་མིང་ལ་ཡང་ཨ་ནི་དུ་རུ་ཀ་ཞེས་གསུང་གི་ཡོད་ཚུལ། འོ་འདི་གསུངས་ཤག་དེ་ཡིན་དུས་ད་ང་ཚོ་དུ་རུ་ཀ་ཟེར་དེ་ཡུལ་ལ་འཇུག་པ་དང་གང་ཟག་ལ་འཇུག་པ་དང་མི་སྤྱིའི་མིང་ལ་འཇུག་པ་ལ་སོགས་པ། འོ་དེ་འདྲའི་གི་ད་ངོས་འཛིན་དང་དེ་འདྲའི་མང་པོ་ཡོང་གི་འདུག་དེ་ནས་ལོ་རྒྱུས་སྨྲ་བ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱིས་ད་ལྟ་བརྩམས་པའི་ང་ཚོ་བོད་ཀྱི་སྲིད་དོན་རྒྱལ་རབས། ད་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་1908་ལོ་ལ་སྐུ་འཁྲུངས་ནས་1989་ལོ་ལ་གྲོངས་པ་རེད། འོ་འདི་ད་ལྟ་ང་ཚོ་སྲིད་དོན་རྒྱལ་རབས་འདི་ད་འདི་རེད། གླེགས་བམ་དང་པོ་དེ་བྱས། ཨ་ནི་པར་མ་དེ་ད་ལྟ་ལྡི་ལི་ལཀ་ཤི་པར་ཁང་ལ་1976་ལོ་ལ་པར་སྐྲུན་གནང་ཡོད། འོ་དེ་དེ་ཤོག་གྲངས་265འི་ནང་ལོགས་ལ་ཨ་ནི་ཏུར་ཀི་དང་ཏུར་ཁྱ་ཟེར་དེ་གཉིས། འོ་ག་ད་དོན་གཅིག་མིང་གི་རྣམ་གྲངས་ལ་ཡང་ཨ་ནི་ངོས་འཛིན་གནང་ཤག་དེ་ཡིན་དུས་དུས་རྒྱུན་ང་ཚོ་ད་ཏུར་ཀི་ཟེར་དེ་ཨིན་ཇིའི་སྐད་ལ་བྱས་པ་ཡིན་ན་ཊར་ཀི་ཟེར་དེ་རེད། འོ་དེ་འདྲ་ཡིན་དུས་ད་དུ་རུ་ཀ་ཟེར་དེ་ང་ཚོ་ཏ་ཞབས་ཀྱུ་ཏུ་ར་ཞབས་ཀྱུ་རུ་ཤ་ཁ་ལོ་བ་ལ་ཀ་ཡོད་པ་ཅིག་དང་ཏ་ཞབས་ཀྱུ་ཏུ་ར་ཞབས་ཀྱུ་རུ་ཀ་ཀ་རྐྱང་ཡོད་པ་ཅིག་དེ་ནས་ཏ་ཞབས་ཀྱུ་ཏུ་ར་ཞབས་ཀྱུ་རུ་ཁ་ཡོད་པ་ཅིག་དེ་ནས་ཏ་ཞབས་ཀྱུ་ཏུ་ར་ཞབས་ཀྱུ་རུ་ཨ་ནི་ག་སུ་རེད་ས་ཀ་བཏགས་སྐ་ཡོད་པ་ཅིག་ད་ཞབས་ཀྱུ་དུ་ར་ཞབས་ཀྱུ་རུ་ཡོད་པ་ཅིག་དེ་འདྲ་གི་དག་ཆ་མ་འདྲ་ཁག་དྲུག་བྲིས་སྲོལ་འདུག་འོ་དེ་འདྲ་ཡིན་དུས་ད་གང་ལྟར་དེའི་ནང་ལོགས་ནས་ མཐའ་མ་གསུམ་པོ་དེ་ཨ་ནི་ང་ཚོ་སྤོས་ཀྱི་བྱེ་བྲག་ཅིག་གི་མིང་ཡིན་པའི་སྐོར་དེ་ཚོ་བསམ་པའི་ཤན་སྦྱར་གསེར་གྱི་ཕྲེང་མཛེས་ཀྱི་ཚིག་མཛོད་ནང་ལ་གསལ་ཤག་འོ་དེ་འདྲ་ཡིན་དུས་ད་གང་ལྟར་དུར་བ་ཟེར་གྱི་དག་ཆ་དེ་ལ་ཡང་དག་པ་དང་མ་དག་པ་དེ་འདྲ་གི་བྲིས་ཚུལ་མང་པོ་ཅིག་བྱུང་བའི་རྒྱུ་རྐྱེན་ལ་བརྟེན་ནས་ང་ཚོ་དེ་ལ་གོ་བ་ལེན་ཚུལ་དེ་ད་མ་འདྲ་དེ་འདྲ་མང་པོ་ཅིག་བྱུང་ཤག་གང་ལྟར་མདོར་བསྡུས་པ་ཡིན་ན། ད་དྲང་དོན་དང་ངེས་དོན་གཉིས་ནས་ང་ཚོ་ངེས་དོན་ཆ་བཞག་པ་ཡིན་ན། ཕལ་ཆེར་དོན་དག་གཉིས་ལ་ཡང་བསྡུ་ཐུབ་པའི་བཟོ་ཅིག་རེད་ཤག་ད་ཏ་ཞབས་ཀྱུ་ཏུ་ར་ཞབས་ཀྱུ་རུ་འོ་ནས་ཤ་ག་ལོག་འོག་ལ་ཀ་ཡོད་པ་དེ། ཏུ་རུ་ཀ་ཟེར་དེ་ག་ལོག་གི་མིང་བྱས། ད་ག་ལོག་དེ་ང་ཚོ་དུས་རྒྱུན་གྲུ་གུ་དང་མིང་གི་རྣམ་གྲངས་ཡིན་པ་དེ་འདྲའི་གསུངས་སྲོལ་འདུག་འོ་དེ་རེད་ད། ག་ལོག་མིང་ཡིན་ཚུལ་འདི་གསུངས་སྲོལ། དེ་ནས་ཏ་ཞབས་ཀྱུ་ཏུ་ར་ཞབས་ཀྱུ་ག་ས་ར་ཞབས་ཀྱུ་རུ་ཨ་ནི་ཀ་ལ་སོགས་པ་ཡོད་པ་དེ་ཨ་ནི་ང་ཚོ་སྤོས་ཀྱི་བྱེ་བྲག་གི་མིང་གཉིས། ད་དེ་གཉིས། མདོར་བསྡུས་པ་ཡིན་ན། ག་ལོག་གི་མིང་གི་རྣམ་གྲངས་དང་ཨ་ནི་སྤོས་ཀྱི་བྱེ་བྲག་གི་མིང་གཅིག་ཡིན་པ་དེ་གཉིས་ལ་ཡང་དག་ཆ་བྲིས་ཚུལ་མ་འདྲ་གསུམ་གསུམ་སོགས་བྱས་ནས་གང་ལྟར་དག་ཆ་མ་འདྲ་བྲིས་ཚུལ་དྲུག་སོགས་ཀྱིས་གྲུབ་པ་དྲུག་བྱུང་ཤག་འོ་དེ་འདྲ་ཡིན་དུས་ད་གང་ལྟར་ཏུ་རུ་ཀ་དང་ཨ་ནི་ག་ལོག་གི་མིང་གི་ད་གང་ལྟར་རྣམ་གྲངས་ཡིན་པ། འོ་དེ་འདྲ་གསུང་གི་ཡོད་རེད། དེ་ནང་བཞིན་ད་ག་ལོག་ཟེར་དེ་ང་ཚོ་ཡོངས་གྲགས་ཀྱི་ད་ཡང་ངོས་འཛིན་དང་གཅིག་དེ་དེང་སང་གི་ཨ་ནི་ཤིན་ཅང་། ང་ཚོ་ཡུ་གུར་ཟེར་གི་རེད། ཤིན་ཅང་ཟེར་གི་རེད་བ། འོ་ཤིན་ཅང་གི་ས་ཁུལ་གཅིག་གི་མིང་ཡིན་པ་འདི་འདྲ་ལས་ངོས་འཛིན་གནང་གི་འདི་འདྲ་ཡོང་གི་འདུག་ད་འོ་ན་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་ཏུ་རུ་ཀ་ཟེར་དེ་ག་ལོག་གི་མིང་གི་རྣམ་གྲངས་ཡིན་པ། གསུངས་པ་ནང་བཞིན་ད་ག་ལོག་དེ་ག་འདྲ་ཅིག་རེད། ལུང་པ་ས་ཆ་ག་པར་ཡོད་རེད། དེ་ངོས་འཛིན་སྟངས་སྐོར་དེ་ལ་ཡང་ད་ལྟ་ལོ་རྒྱུས་སྨྲ་བ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ཀྱིས་ད་ལྟ་བརྩམས་པའི་བོད་ཀྱི་སྲིད་དོན་རྒྱལ་རབས། ད་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཚང་གི་གོང་ལ་ཞུས་པ་ནང་བཞིན་རེད། 1908ལོ་ལ་འཁྲུངས་ནས་1989ལོ་ལ་གྲོངས་པ་རེད། དེའི་ད་ལྟ་སྲིད་དོན་རྒྱལ་རབས་ཀྱི་དེབ་ཀྱི་སྟོད་ཆ་དེ་རེད། འོ་དེའི་ད་ལྟ་གླེགས་བམ་དང་པོ་བྱས་ནས་པར་ཁང་དེ་ད་ལྟ་ལྡི་ལི་ལཀ་ཤི་མི་པར་ཁང་76ལོ་ལ་ད་ལྟ་པར་སྐྲུན་གནང་མཁན་ཤོག་གྲངས་243ནང་ལོགས་ལ་ཨ་ནི་ད་ལྟ་ག་ལོག་གི་ངོས་འཛིན་དང་སྐོར་དེ་ཞིབ་ཕྲ་རུ་ཅིག་བཀོད་ཤག་ད་དེ་ཕལ་ཆེར་ཁ་གསལ་ཤོས་རབ་ཡིན་ས་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཟེར་ན་མི་འདུག་ད་རྒྱལ་རབས་དང་དེ་ཚོའི་དེབ་ནང་ལོགས་ལ། འོ་དེ་ཡིན་དུས་སྲིད་དོན་རྒྱལ་རབས་ནང་སྤྱིར་བཏང་ག་ལོག་གི་ཡུལ་དེ་ད་ག་རེ་ག་པར་ཡོད་མེད་དེ་སྤྱིར་བཏང་ང་ཚོ་རྩད་གཅོད་བྱེད་ཡག་གི་ཆེད་དུ་ཨ་ནི་ད་ལྟ་ཧིལ་བུ་ཧོ་མན་ཟེར་ཡག་གི་མི་དེས་བྲིས་པའི་ད་ལྟ་ཨིན་ཇིའི་དེབ་ཀྱི་ནང་ལོགས་ལ་ཨ་ནི་ཡར་ཁེན་འམ་ཡང་ན་ཡར་ཁེན་ཕྱོགས་ལ་ངོས་འཛིན་བྱས་ཤག་ཨ་ནི་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཁོ་རང་གིས་ཨ་ནི་དེ་ལྟར་ཡིན་པ་ལ་ཡང་ཕལ་ཆེར་ངོས་འཛིན་འདྲ་པོ་གནང་གི་ཡོད་ཟེར་ཏེ་གསུངས་ཤག་དེ་ནང་བཞིན་ཡང་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་བརྩམས་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ། ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ད་ཅི་ཞུས་ནང་བཞིན་1927ལོ་ལ་འཁྲུངས་ནས་1997ལོ་ལ་དགུང་ལོ་70ཐོག་ལ་དགོངས་པ་རྫོགས་པ་རེད། འོ་དེའི་ད་དུང་དཀར་ཚིག་མཛོད་ཆེན་མོའི་དེ་ང་ཚོ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་གིས་2002ལོ་ལ། པར་སྐྲུན་གནང་བའི་ཤོག་གྲངས་492། འོ་དེ་ནི་མ་ད་ག་ལོག་སྐོར་དེ་ཞིབ་པ་རེ་ཅིག་བཀོད་ཤག་དེ་ཡིན་དུས་ད་དེ་གཞི་བཞག་བྱས་ནས་དེ་ནི་མ་ངག་ཐོག་ཞུ་གི་ཡིན། དེ་ཡིན་དུས་ད་ག་ལོག་ཟེར་དེ་སྤྱི་ཡོངས་ང་ཚོ་དེབ་ཐེར་དམར་པོའི་ནང་ལོགས་བྱས་པ་ཡིན་ན་ང་ཚོ་དབུས་གཙང་གི་མཁས་པ་ནང་ལོགས་ཀྱི་བརྩིས་པའི་ནང་ནས་ད་དབུས་ཀྱི་མཁས་པ་མི་གསུམ། ཨ་ནི་ཐོག་མར་ང་ཚོ་སྟོད་མངའ་རིས་ཕྱོགས་ལ་ཡར་ཕེབས། དེ་ནས་ག་ལོག་གི་ཡུལ་དེ་ཚོ་སྐོར་བྱས། དེ་ནས་ཆེན་པོ་ཧོར་གྱི་ཡུལ་དང་། དེ་ནས་བྱས་པ་ཅིག་གིས་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་ནང་ནས་མདོ་སྨད་ལ་མར་བྲོས་བྱོལ་ལ་ཕེབས་པ་རེད། འོ་དེ་གསུངས་བཞག་དེ་ཡིན་དུས་ད་དེ་གསུངས་པ་དེ་ང་ཚོ་མངའ་རིས་ཀྱི་ནུབ་བྱང་གི་རྒྱུད་ལ་ཡོད་པའི་ཨ་ནི་ཡུལ་གཅིག་ལ་ཡང་ངོས་འཛིན་དགོས་པ་ནང་བཞིན་ཅིག་འདུག་ག་ལོག་དེ། ཡང་གཞན་དག་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེའི་ད་ལྟ་རྣམ་ཐར་རྒྱས་པའི་ནང་ལ་འཁོད་པ་གཞིར་བཞག་བྱས་པ་ཡིན་ན། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་བི་ཀྲ་མ་ལ་ཤཱི་ལའི་གཙུག་ལག་ཁང་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་ཨ་ནི་བོད་ལ་གདན་འདྲེན་ཡག་གི་ཆེད་དུ་ཨ་ནི་གསེར་འཚོལ་གར་ཕེབས་པ་རེད། གསེར་འཚོལ་གར་ཕེབས་པའི་སྐབས་ལ་ཨ་ནི་ག་ལོག་གི་རྒྱལ་པོས་འཛིན་བཟུང་བྱས་ནས་ཨ་ནི་བཙོན་ལ་སོང་བའི་སྐོར་གསུངས་བཞག་དེ་ནང་བཞིན་གྱི་ཆག་ལོ་ཙཱ་བ་ཆོས་རྗེ་དཔལ་གྱི་ད་ལྟ་རྣམ་ཐར། རྣམ་ཐར་བྲིས་མཁན་དེ་ལོ་ཙཱ་བ་ཡིག་དྲུག་པ་ད་ལྟ་ཆོས་དཔལ་དར་ལྕང་གིས་མཛད་པ་དེའི་ནང་ལོགས་ལ། ཨ་ནི་ལོ་ཙཱ་བ་ད་ལྟ་ཆག་ལོ་ཙཱ་ཆོས་རྗེ་དཔལ་རྒྱ་གར་གྱི་ད་ང་ཚོ་ཆོས་ཀྱི་འཁོར་ལོ་ཐ་མ་བསྐོར་ས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་པ་དེ་བསྐོར་ས་ཡངས་པ་ཅན་ལ་བཞུགས་པའི་སྐབས་ལ། ཧོ་ཡངས་པ་ཅན་ལ་བཞུགས་པའི་སྐབས་ལ་ཨ་ནི་ག་ལོག་གི་དམག་ཡོང་བྱས་ཨ་ནི་དེའི་ཕྱོགས་ཀྱི་ད་མི་ཚང་མ་ལོ་ཕྱོགས་གཞན་དག་ལ་ཡང་བྲོས་པའི་སྐོར་གསུངས་བཞག་དེ་འདྲ་ཡིན་དུས་ད་གོང་ལ་ཞུས་པའི་ ང་ཚོ་ཆག་ལོའི་རྣམ་ཐར་རེད། དེ་ནང་བཞིན་གྱི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེའི་རྣམ་ཐར་རེད། དེ་ནས་དེབ་ཐེར་དམར་པོ་ལ་སོགས་པ་དེ་ཚོ་ཚང་མ་ལ་ཚུར་ཨ་ནི་གོ་བསྡུར་བྱས་ནས་ཞིབ་འཇུག་བྱས་པའི་སྐབས་ལ་ཨ་ནི་བོད་ཡིག་གི་ལོ་རྒྱུས་ཐོག་ལ་གསལ་བའི་ང་ཚོ་གར་ལོག་ཟེར་གྱི་སྒྲ་དེ་ཨ་ནི་ད་ལྟ་ཨི་སི་ལན་ང་ཚོ་ད་ཁ་ཆེ་རེད་བ། ཨི་སི་ལན་གྱི་ཆོས་ལུགས་ཀྱི་ད་གཙོ་བདག་ཡང་ན་མི་རབས་གཉིས་པ་ད་ལྟ་ཀ་ལིབ་ཨུ་མར་ཟེར་དེ་ཨ་ནི་སྤྱི་ལོ་634་ནས་644་བར་དུ་ལོ་11་ཙམ་རིང་ག་ལ་ཡང་ཨ་ནི་སྲིད་དབང་བཟུང་བ་རེད། འོ་དེ་དུས་ཨ་ནི་ཨ་ཧྥེ་རི་ཁའི་ད་ལྟ་བྱང་ཕྱོགས་ཀྱི་ཨ་ནི་ཨི་ཇིབ་རེད། དེ་ནང་བཞིན་གྱི་སི་རི་ཡ་དང་ཨ་རབ་ལ་སོགས་པ་དེ་ཚོ་ཨ་ནི་དབང་སྒྱུར་བ་ལ་བསྡུས་པ། དབང་སྒྱུར་བ་ལ་བསྡུས་པ་རེད། དེ་ཚོ་ཨ་ནི་རྒྱ་གར་གྱི་ལོ་རྒྱུས་ཐོག་ལ་ཡང་ཨ་ནི་ཀ་ལིབ་ཀྱི་རྒྱལ་ཁབ་ཟེར་བྱས་འབོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ལིབ་ཟེར་གྱི་སྒྲ་དེ་ང་ཚོ་སྤྱི་ཡོངས་བྱས་པ་ཡིན་ན་ཨ་རབ་ཀྱི་སྐད་རེད། དེའི་གོ་དོན་དེ་ག་རེ་ཟེར་ལབ་པ་ཡིན་ན་སྐུ་ཚབ་ཟེར་དེ་དང་ཡང་ན་རྒྱུན་འཛིན་པ་ཟེར་བའི་དོན་དག་འདི་ཆགས་བསྡད་ཤག་དེ་ཡིན་དུས་ད་ཀ་ལིབ་ཟེར་གྱི་སྒྲ་དེ་རྒྱ་གར་སྐད་ནས་ང་ཚོ་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཨ་ནི་ཟུར་ཆག་ནས་ཨ་ནི་ཀ་ལིབ་སྒྲ་རང་ཁ་ས་སྒྲ་གསལ་པོ་མ་ཐོན་པ་བྱས་ཟུར་ཆག་ནས་ཨ་ནི་གར་ལོག་ཟེར་དེ་ང་ཚོ་མར་བཤད་ཡ་དེ་བྱུང་བ་རེད། ད་འདི་ཐོག་མ་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ཏུར་ཀི་ད་ལྟ་ཏུར་ཀི་ཟེར་རེད་པ། ཏུར་ཀི་ཨ་ནི་མི་རིགས་ད་ཁ་ཆེའི་ཨི་སི་ལམ་གྱི་ཆོས་ལ་དད་པ་བྱེད་མཁན་འོ་ད་དེ་འདྲས་ཀྱི་ཨ་ནི་གཙོ་བདག་གི་མིང་རེད། མིང་དེ་ནས་ད་རིམ་པ་བྱས་ནས་ཨ་ནི་འགྱུར་བ་ཕྱིན་བྱས་ང་ཚོ་ཆོས་ལུགས་དེ་ལ་ད་ཁ་ཆེའི་ཆོས་ལུགས་དེ་ལ་ཡང་དད་པ་བྱེད་མཁན་གྱི་མི་ཚང་མའི་མིང་ལ་ཡང་ཨ་ནི་ཏུར་ཀ་འམ་ད་དེ་ད་ཏུར་ཀ་ཟེར་དེ་ཨ་ནི་ཚུར་ད་འགྱུར་ལྡོག་བྱུང་བ་དེ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ད་འདི་ཁོ་རང་གི་བསམ་ཚུལ་ཡིན། ས་དུང་དཀར་བློ་བཟང་དྲན་ལགས་ཞིབ་འཇུག་བྱས་པའི་དགོངས་ཚུལ་དེ་རེད། དེ་འདྲ་ཡིན་དུས་ད་སྐབས་འདི་ལ་ཡང་ཨ་ནི་ང་ཚོ་མཁས་པ་མི་གསུམ་དེ་དབུས་གཙང་ནས་མངའ་རིས་བྱས་དེ་ནས་གར་ལོག་བརྒྱུད་བྱས་ཨ་ནི་མདོ་སྨད་ལ་ཕེབས་པ་གསུངས་པའི་སྐབས་ཀྱི་དེའི་གར་ལོག་ཟེར་ཡ་གི་ཡུལ་དེ་ཨ་ནི་བོད་ཀྱི་ད་ནུབ་བྱང་མཚམས་ལ་ཡོད་པའི་ཨ་ནི་གྲུ་གུའི་ཡུལ་ལ་ཡང་ངོས་འཛིན་དགོས་འདུག་ས་ད་ཅི་ང་ཚོ་གར་ལོག་དང་ཏུར་ཀི་དང་ཡང་ན་ཐུ་རུ་ཀ་དང་ཨ་ནི་གྲུ་གུ་ལ་སོགས་པ་དེ་ཡི་ད་ག་ད་ཡུལ་གཅིག་གི་མིང་གི་རྣམ་གྲངས་རབ་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ད་དེའི་གྲུ་གུའི་ཡུལ་ལ་ཡང་ངོས་འཛིན་དགོས་ཀྱི་ཡོད་པ་ཡིན་ཙང་ཡུལ་དེ་ག་པར་ཡོད་རེད་ཟེར་ལབ་པ་ཡིན་ན་ཨ་ནི་ཨ་རབ་ཡུལ་ལ་ཡང་ཨ་ནི་དུས་རབས་བརྒྱད་པའི་དུས་འགོ་ད་སྤྱི་ལོ་བྱས་པ་ཡིན་ན་701་ནས་བྱས་པ་ཅིག་གི་ཨ་ནི་732་ནས་ད་ང་ཚོ་ཨི་སི་ལམ་ཁ་ཆེའི་ཆོས་ལུགས་དར་རྒྱས་ཆེ་བའི་ཨ་ནི་ས་ཁུལ་ཅིག་ལ་ཡང་གྱུར་རེད། དེ་ནས་ས་གནས་དེ་ནས་ཨ་ནི་མདོ་སྨད་ཕྱོགས་ལ་ཡང་འགྲོ་སའི་ལམ་ཁ་ཡོད་རེད་ཟེར་བ་དེ་ལ་གཟིགས་ཡོད་རེད་གསུངས་ཤག་ཡིན་པ་ཡིན་ནའི་ད་དུང་དཀར་ཚིག་མཛོད་ཆེན་མོའི་ད་ལྟ་གྲུ་གུ་ཟེར་གི་ཨ་ནི་ད་ལྟ་ཚིག་འགྲེལ་དེའི་སྐབས་ལ་ཡང་གར་ལོག་དང་ཨ་ནི་གྲུ་གུ་དེ་མིང་གི་རྣམ་གྲངས་ཡིན་པའི་སྐོར་དེ་ཚོ་གསལ་མི་འདུག་འོ་དེ་ཡིན་དུས་ང་ཚོ་ད་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡག་གི་གནས་ཚུལ་རབ་གཅིག་དེ་རེད་ཤག་ད་གང་ལྟར་སྤྱི་ཡོངས་ཀྱི་ད་དེང་སང་གི་བརྟག་དཔྱད་ཞིབ་འཇུག་བྱེད་མཁན་དང་ངོས་འཛིན་སྟངས་ཀྱི་ཐུར་ཀ་ཟེར་དེ་ཡུལ་དེ་ཏུར་ཀི་ལ་ཡང་ངོས་འཛིན་གྱི་འདུག་ད་མདོར་བསྡུས་པ་ཡིན་ན་དེ་རེད། དེ་ཡིན་དུས་ད་ཏུར་ཀི་གི་ཨ་ནི་ཁ་ཆེའི་ཆོས་ལུགས་པ་དང་དེའི་དམག་མི་ལ་སོགས་པ་དེ་ཚོས་རྒྱ་གར་ལ་ཡང་ཨ་ནི་དམག་བརྒྱབ། རྒྱ་གར་ལ་ཡང་བཙན་འཛུལ་བྱས། ཨ་ནི་དེས་དཔལ་ནཱ་ལེནྡྲ་གཙུག་ལག་ཁང་དང་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དང་ཨུ་དན་ཏ་པུ་རི་ལ་སོགས་པ་དང་ནང་པའི་ང་ཚོ་ཆོས་ཀྱི་བསྟི་གནས་དེ་ཚོ་ད་གཏོར་བཤིག་བཏང་བ་འོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ང་ཚོ་འདིར་མ་ཡང་སྤྱི་ཡོངས་པཎ་གྲུབ་17་གྱི་རྣམ་ཐར་ནང་ལོགས་རེད། དེ་ནང་བཞིན་གྱི་ད་ལྷག་པར་དུ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་མཐའ་མ་དཔལ་ནཱ་ལེནྡྲ་གཙུག་ལག་ཁང་ད་གཏོར་བཤིག་གི་ཉམས་ཆག་འགྲོ་ཡ་གི་དུས་ཚོད་གཏོར་རེད་ལབ་དུས་ད་ཐུར་ཁེའི་དམག་ཆགས་བསྡད་ཡོད་རེད། དེ་ནས་དེ་ཐུར་ཁེའི་དམག་དེ་ག་འདྲ་ཅིག་ལུང་པ་ག་པར་ཡིན་མིན། ལུང་པ་ག་གི་དམག་མི་ཡིན་མིན། འོ་ད་དེ་ཡང་ང་ཚོ་ར་འཕྲོད་དགོས་ཟེར་ནས་མི་འདུག་ངོས་འཛིན་གསལ་པོ་ཞིག་ཐུབ་དགོས་ཡ་དེ་སྔོན་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་དང་པོ་སྡེ་ཚན་གཅིག་དེ་ང་ཚོ་ཐུར་ཀ་ཟེར་དེ་ངོས་འཛིན་སྟངས་དང་གསུང་སྲོལ་ག་རེ་ཡོད་པ། རྒྱལ་རབས་ལོ་རྒྱུས་སྐོར་ལ་ག་རེ་གསལ་ཡོད་པ། འོ་དེ་ངོ་སྤྲོད་ཞུ་ཡ་གི་སྡེ་ཚན་འདྲ་བོ་དང་པོ་དེ་དེ་ཡིན། འོ་དེ་ཡིན་དུས་ད་ང་ཚོ་ཐུར་ཀ་ཟེར་དེ་ད་ལྟ་ཏུར་ཀི་ལ་ཡང་ངོས་འཛིན་གྱི་ཡོད་པ་ཡིན་ཙང་ད་དེ་དང་འབྲེལ་བའི་ས་བཀྲའི་པར་ཅིག་བཏང་ཡོད། ད་ཏུར་ཀི་བྱས། ཨི་རག་བྱས། ཨབ་གྷ་ནི་སི་ཐན་བྱས། ཨི་ཇིབ་བྱས། འོ་དེ་ཚོའི་གཡས་གཡོན་གྱི་ད་རྒྱལ་ཁབ་ཁག་གི་ས་བཀྲ་དེ་བཏང་ཡོད། དེ་ཡིན་དུས་ང་ཚོ་ཐུར་ཀའི་རྒྱལ་ཁབ་དེ་ག་པར་འདྲ་པོ་ཅིག་ཆགས་ཡོད་མེད། འོ་དེ་མཁྱེན་རྟོགས་ཐུབ་པའི་གི་ཆེད་དུ་ད་དེ་དང་འབྲེལ་བ་ཡོད་པའི་པར་དང་པོ་དེ་ཡིན། ད་དེ་ནས་ནང་གསེས་སྡེ་ཚན་བཞི་པ། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དར་དང་རྒུད་པ་དང་སྟོངས་པའི་ཨ་ནི་གནས་སྐབས་གསུམ་བྱུང་བའི་ལོ་རྒྱུས་དེ་ངོ་སྤྲོད་ཞུ་ཡ་ཡིན། འོ་ད་འདི་ཡིན་དུས་ད་འདི་དང་འབྲེལ་བ་ཡོད་པ་གཅིག་འདི་ང་ཚོ་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ། ད་འགོས་ལོ་གཞོན་ནུ་དཔལ་དེ་ང་ཚོ་ལོ་ཙཱ་བ་སྙན་གྲགས་ཅན་ཅིག་ཆགས་ཀྱི་ཡོད་རེད། ལོ་ཙཱ་བའི་ནང་ནས་ད་སྔ་བའི་གྲས་ཅིག་རེད། 1392་ལོ་ལ་འཁྲུངས་ནས་1481་ལོ་ལ་འདས་པ་རེད། འཁྲུངས་འདས་ལོ་ཚིགས་དེ་རེད། ད་གཞོན་ནུ་དཔལ་གྱིས་མཛད་པའི་ང་ཚོ་ཡོངས་གྲགས་དེབ་ཐེར་སྔོན་པོ། ད་དེབ་ཐེར་སྔོན་པོ་དེ་སྟོད་ཆ་སྨད་ཆ་གཉིས་ཡོད་པའི་ནང་ནས་སྨད་ཆ་དེ་རེད། སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་ཨ་ནི་84་ལོ་ལ་ད་ལྟ་པར་སྐྲུན་གནང་ནས་ཤོག་གྲངས་1229་ལ་གསལ་བ་དེ་ནས་མར་ཅིག་ཞུ་ཡིན། འོ་དེའི་ནང་ལ་ད་དེ་ནས་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ ཚུར་ད་ཕྱག་རོགས་ཚོ་ཆོས་རྗེ་པའི་རྣམ་ཐར་དེ་རེད། ཕྱག་རོགས་ཆོས་རྗེ་པས་བོད་གངས་ཅན་གྱི་ལྗོངས་ནས་དེ་བལ་ཡུལ་བསྐྱོད། དེ་ནས་རྒྱ་གར་འཕགས་པའི་ཡུལ་ལ་བྱོན་པའི་སྐབས་ལ་ཨ་ནི་ཏི་ར་ཧུ་ཏི་ནས་ཨ་ནི་ད་ཅི་གོང་ཞུས་ནང་བཞིན་ཡངས་པ་ཅན་ལ་ཚུར་ཕེབས། འོ་དེ་ནས་ཡངས་པ་ཅན་ལ་ཕེབས་པའི་སྐབས་ལ་ཨ་ནི་དགོང་དག་གཅིག་གི་ད་མཚན་ལམ་ང་ཚོ་གཉིད་ལམ་ལ་ཡང་ཨ་ནི་དཔལ་རྡོ་རྗེ་གདན་གཙུག་ལག་ཁང་ག་འདྲ་ཡོད་མེད་ཇི་མ་ཇི་བཞིན་མཚན་ལམ་ལ་ཡང་བཏང་གནང་བ་རེད། དེ་ནས་རྡོ་རྗེ་གདན་ལ་དངོས་སུ་ཕེབས་པའི་སྐབས་ལ་རྡོ་རྗེ་གདན་གྱི་ད་མཆོད་རྟེན་ཆེན་མོ་ལ་སོགས་པ་དེའི་གཡས་གཡོན་ལ་མི་ཅི་ཡང་མི་འདུག་ག་རེ་བྱས་པ་རེད་ལབ་པ་ཡིན་ན་སྐབས་དེ་དུས་དུར་གྱི་དམག་གིས་ཨ་ནི་ཉེན་ཁ་ལས་གཡོལ་ཡག་ཆེད་དུ་བྲོས་ནས་ཨ་ནི་རྡོ་རྗེ་གདན་གྱི་ད་བྱང་ཆུབ་ཆེན་པོའི་མཆོད་རྟེན་ལ་སོགས་པ་ཡུན་རིང་པོ་ཅིག་ཨ་ནི་མཇལ་ཡག་གི་གོ་སྐབས་མ་བྱུང་། དེ་ནས་དུས་ཚོད་ག་ལ་གང་འཚམ་ཕྱིན་པའི་རྗེས་ལ་ཨ་ནི་ད་ལྟ་མ་ཧཱ་བོ་དྷིའི་གཙུག་ལག་ཁང་ད་ང་ཚོ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་པོ་དེ་མཇལ་ནས་ཨ་ནི་དེ་ལ་ཡང་མཆོད་པ་ཕུལ། ཨ་ནི་གཙུག་ལག་ཁང་གི་གནས་ཀྱི་བཀོད་པ་དེ་ཚོ་ཞིབ་ཕྲ་བྱས་ནས་མཇལ་ཡག་གི་ད་གཟིགས་ཡག་གི་དུས་ཚོད་གོ་སྐབས་རབ་བྱུང་བ་རེད། དེ་ནས་དེའི་རྗེས་ལ་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་པཎྜི་ཏ་རཱ་ཧུ་ལ་ཤྲཱི་བྷ་དྲ་ཁོ་རང་མཇལ་ནས་ཨ་ནི་དེའི་དྲུང་ནས་ཆོས་མང་པོ་གསན་ཡག་དེ་འདྲ་བྱས་ནས་བཞུགས་པའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ད་ལྟ་གར་ལོག་ཟེར་ནས་མི་འདུག་ད་ཁ་ཆེའི་དམག་ཡང་ན་ང་ཚོ་གྲུ་གུའི་དམག་ཡང་ན་དུར་གྱི་དམག་སླེབས་བྱས་ཨ་ནི་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་གཡས་གཡོན་ལ་ཡོད་པའི་ད་ཡུལ་གྱི་རྒྱལ་པོ་དང་མང་ཚོགས་ལ་སོགས་པ་ཚང་མ་ལོ་གང་ལྟར་ཕྱོགས་དང་མཚམས་ལ་ཡང་ཨ་ནི་སོ་སོ་སོའི་ག་རེ་ཟེར་རེད་བྲོས་བྱོལ་ཕྱིན་པའི་སྐབས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་རཱ་ཧུ་ལའི་ཞལ་ནས་ད་མི་གཞན་དག་ཚང་མ་བྲོས་པ་ཡིན་ཙང་ཨ་ནི་པཎྜི་ཏ་ཁོ་རང་དགུང་ལོ་90་ལ་ཕེབས་ནས་ཧ་ཅང་གི་བགྲེས་སོང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དགུང་ལོ་ཁོ་རའི་ལོ་ནའི་ཆ་ནས་གང་ལྟར་བྲོས་ཐུབ་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ཨ་ནི་ཕྱག་ལྷ་ས་ཆོས་རྗེ་དཔལ་ལ་ཁྱེད་རང་མ་བྲོས་པ་དེ་ཧ་ཅང་གི་གླེན་པ་རེད་གསུངས་པའི་སྐབས་ལ་ཨ་ནི་ཕྱག་ལྷ་ས་ཆོས་རྗེ་དཔལ་གྱིས་ང་བསད་པ་ཡིན་ནའི་གང་ལྟར་བླ་མའི་དྲུང་ནས་ཨ་ནི་གཞན་དག་ལ་བྲོས་བྱོལ་འགྲོ་གི་མེད་ཟེར་འདྲ་ཡ་ཞུས་པའི་སྐབས་ལ་ཨ་ནི་པཎྜི་ཏ་རཱ་ཧུ་ལ་གིས་ཕྱག་ལྷ་ས་ཆོས་རྗེ་དཔལ་ཨ་ནི་ག་རེ་ཟེར་རེད་ད་དམིགས་བསལ་གྱི་དམ་ཚིག་ཅན་ལ་ཡང་ཨ་ནི་དགོངས་ནས་ཧ་ཅང་གི་ཐུགས་མཉེས་པ་གནང་བ་རེད། དེ་ནས་ཨ་ནི་ཕྱག་ལྷ་ས་ཆོས་རྗེ་དཔལ་གྱིས་ཨ་ནི་བླ་མ་ད་ལྟ་པཎྜི་ཏ་རཱ་ཧུ་ལ་ཨ་ནི་སྒལ་པ་ལ་ཁུར་བྱས་སྐབས་དེ་དུས་གར་ལོག་གི་དམག་མི་དང་དམག་ཡོང་གི་ཡོད་པ་ཡིན་ཙང་དེ་ཚོ་ལས་ཕར་གཡོལ་ཡག་གི་ཆེད་དུ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ལྷ་ཁང་ང་ཚོ་ཁ་སང་མགོན་པོའི་མགོན་ཁང་དེ་རེད། ཧ་ཅང་གི་ད་ག་རེ་ཟེར་རེད། སྐབས་དེ་དུས་དུར་གྱི་དམག་ཟེར་ནས་མི་འདུག་ད་དེ་ཚོས་ཧ་ཅང་གི་གཉན་པོ་ལ་ཡང་ངོས་འཛིན་གྱི་རེད། དེ་འདྲ་གི་ད་མགོན་པོའི་ལྷ་ཁང་ལ་ཡང་ཨ་ནི་གདན་དྲངས་བྱས་སྐབས་དེ་དུས་ད་གར་ལོག་གི་དམག་གི་གནོད་པ་མ་བྱུང་བ་བྱས་སྲོག་མགོ་ཐར་ཙམ་བྱུང་བ་རེད། འོ་དེ་འདྲ་ཡིན་དུས་ད་མ་ག་དྷ་ལ་སྐབས་དེ་དུས་ཨ་ནི་ང་ཚོ་ཚ་བའི་ན་ཚ་བྱུང་བྱས་ཨ་ནི་ཤུ་བ་ཐོན་ཡ་ལ་སོགས་པ་དེ་འདྲ་བྱུང་། དེ་ནས་ཨ་ནི་ཚུར་ལོག་བྱས་ཏི་ར་ཧུ་ཏི་ཟེར་དེ་བལ་ཡུལ་དང་རྒྱ་གར་ས་མཚམས་ཟེར་བ། ཏི་ར་ཧུ་ཏི་ལ་ཡང་ཨ་ནི་ཚུར་ཕེབས་པའི་སྐབས་ལ་ཡང་ཚ་བའི་སྙུང་གཞི་ཕོག་དེ་ནས་རིམ་པ་བྱས་ནས་ག་ལེ་ག་ལེ་ཚུར་བོད་ལ་ཕེབས་པ་ཡིན་ཟེར་བ་དེ་གསུངས་ཤག་འོ་དེ་འདྲ་ཡིན་དུས་ད་ང་ཚོ་མགོན་པོའི་སྐུ་བརྙན་དང་དེའི་དྲུང་ལ་ཡང་དུར་གྱི་དམག་གི་ཉེན་གཡོལ་ཕེབས་པའི་སྐབས་ཀྱི་སྐུ་པར་མཚོན་བྱེད་ཅིག་དེར་ཕུལ་ཡོད། དེ་ནང་བཞིན་གྱི་ད་ང་ཚོ་ད་ལྟ་དགེ་བསྙེན་ཆོས་འཕེལ་དར་དཔྱངས་ཀྱིས་ད་ལྟ་མཛད་པའི་ཕྱག་ལྷ་ས་ཆོས་རྗེ་དཔལ་གྱི་རྣམ་ཐར། ད་དགེ་བསྙེན་ཆོས་འཕེལ་དར་དཔྱངས་དེ་སྤྱི་ལོའི་དུས་རབས་13་པའི་ནང་ལོགས་ལ་བྱོན་པ་རེད། དེ་ནང་བཞིན་གྱི་ཕྱག་ལྷ་ས་ཆོས་རྗེ་དཔལ་ལ་ཆ་བཞག་པ་ཡིན་ན་1197་ལོ་ལ་འཁྲུངས་ནས་ཨ་ནི་1264་ལོ་ལ་དགོངས་པ་རྫོགས་པ་རེད། ད་དུས་རབས་12་པའི་ཁ་སང་13་པའི་ནང་ལ་གཅིག་པ་རེད། དུས་རབས་ད་ག་རང་ཁོ་རང་གི་དགེ་རྒན་གྱི་ལོ་གཉེར་བ། འོ་དེའི་ད་ཕྱག་ལྷ་ས་ཆོས་རྗེ་དཔལ་གྱི་རྣམ་ཐར། ཕྱག་ལྷའི་ད་ལྟ་རྣམ་ཐར་དེ་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་2011་ལོ་ལ་པར་སྐྲུན་གནང་ནས་ཤོག་གྲངས་40་ནས་48་བར་དུ་གསལ་བ་དེ་རེད། དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ནི་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ད་བཞུགས་པའི་ཨ་ནི་ཤུལ་ལ་ཡ་སྐབས་དེ་དུས་དུར་གྱི་དམག་ད་ང་ཚོ་ཁ་ཆེའི་དམག་བ་ཇི་དམག་མི་ཞེས་གྲངས་ཀ་བྱས་པ་ཡིན་ན་300་ལྷག་ཙམ་ཅིག་ཨ་ནི་མཚོན་ཆ་ཟང་ངེ་ཟིང་ལ་སོགས་པ་ད་ག་ད་དེ་འདྲའི་སྐད་ནས་སླེབས་བཞག་ཨ་ནི་སྐབས་དེ་དུས་ད་ཕྱག་ལྷ་ས་ཆོས་རྗེ་དཔལ་དང་ཨ་ནི་པཎྜི་ཏ་རཱ་ཧུ་ལ་སོགས་པ་ཁོ་རང་ཚོ་ཨ་ནི་མགོན་པོའི་མགོན་ཁང་ལ་ཡ་ཨ་ནི་གབ་བྱས་ནས་དེ་བཞུགས་པ་ཡིན་ཙང་འོ་དེ་མ་རྙེད་པ་བྱས་ཨ་ནི་ཁ་ཆེའི་དམག་དེ་ཚོ་ཁ་བརྐྱངས་བྱས་ཨ་ནི་ཕར་རང་གནས་ལ་ཕར་ལོག་སོང་། ཨ་ནི་སྐབས་དེ་དུས་ད་པཎྜི་ཏ་རཱ་ཧུ་ལ་དང་དགེ་འདུན་ཞལ་གྲངས་70་ཙམ་ཅིག་མ་གཏོགས་མཐའ་མ་ལྷག་ཡོད་མ་རེད། མཐའ་མའི་གཅིག་པའི་སྐབས་ལ། འོ་དེ་དུས་ད་དེ་ཚོ་ལ་ཡང་ཨ་ནི་སྦྱིན་བདག་བྱེད་མཁན་སྐབས་དེ་དུས་ཨ་ནི་བཟའ་མི་རྒན་རྒོན་གཉིས་ཡོད་རེད། ཁོ་གཉིས་གཉིས་འཛིན་བཟུང་བྱས་ནས་ཨ་ནི་བཙོན་ཁང་ལ་བཅུག་ཡས་ནི་གང་ཚང་ནས་ཨ་ནི་བཙོན་གྲོལ་རབ་ཐོབ་པ་རེད། དེ་ནང་བཞིན་གྱི་ཨ་ནི་སྐབས་དེ་དུས་ཙམ་གྱི་ཁོང་ལ་སྐུ་པར་ཕུལ་བའི་མགོན་པོ་ཕྱག་བཞི་པ་དེའི་སྐུ་བརྙན་གྱི་ད་མགོན་ཁང་འདི་ལ་ཡང་མགོན་པོ་ཞལ་གཅིག་ཕྱག་བཞི་པ་ཨ་ནི་ཆེ་ཆུང་འདི་ཕལ་ཆེར་ང་ཚོ་མི་ལས་ཕྱེད་ཙམ་ཞིག་ཡོད་པ་བྱས། ཨ་ནི་སྐབས་དེ་དུས་མི་མཇལ་མཁན་དང་མི་དེ་ཚོས་ད་མགོན་པོ་ལ་ཡང་ཨ་ནི་སྣུམ་གྱི་རིགས་དེ་བྱུགས་བྱས་ཕལ་ཆེར་སྔོ་དྲིལ་དྲིལ་དང་ཨ་ནི་མགོན་པོའི་ད་ལྟ་ལྟེ་བའི་ཐད་ཀར་ལ་ཡང་ང་ཚོ་ད་བྱིན་རླབས་ཞུ་བའི་ཆེད་དུ་སྒོ་ཕར་སྦས་དགོས་ཐུག་པ་ཡིན་ཙང་དེ་འདྲའི་བྱིན་རླབས་ཞུས་པའི་ཨ་ནི་མདོ་ཙམ་མ་ཟད་བྱས་བྱས་འདུག་སེ་འདི། མདོག་འགྱུར་བ་དེ་འདྲ་ཞིག་འདུག་ཟེར་གསུངས་བཞག་པ་དེ་རེད། དེ་ནང་བཞིན་གྱི་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་གཏམ་རྒྱུད་སིལ་དྭངས་མ་གཞིར་བཞག་བྱས་པ་ཡིན་ན། ད་ལྟ་དགེ་འདུན་ཆོས་འཕེལ་ལགས་1903་ལོ་ལ་སྐུ་འཁྲུངས་ནས་1951་ལོ་ལ་དགོངས་པ་རྫོགས་པ་རེད། ད་དགེ་འདུན་ཆོས་འཕེལ་ལགས་ཀྱི་ད་ལྟ་བསྟན་བཅོས་སྙན་གྲགས་ཅན་གཏམ་རྒྱུད་གསེར་གྱི་ཐང་མ་ཟེར། ད་ང་ཚོ་རྒྱལ་ཁམས་རིག་པ་གོ་བའི་གཏམ་རྒྱུད་གསེར་གྱི་ཐང་མ་ཟེར་གྱི་སྙན་གྲགས་ཅན་དེ་རེད། འོ་དེ་ང་ཚོ་ད་ཤོག་གཏམ་རྒྱུད་གསེར་གྱི་ཐང་མ་དེ་བོད་ལྗོངས་ད་ལྟ་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་90་ལོ་ལ་པར་སྐྲུན་གནང་མཁན་ད་ལྟ་ཤོག་གྲངས་334་ནས་མར་ག་རེ་གསལ་པ་དེ་ཞུ་གི་ཡིན། འོ་དེའི་ནང་ལོགས་ལ་ད་དེ་ནས་ད་ལོ་500་ཙམ་ཅིག་རྗེས་ལ་ཡང་ཨ་ནི་ཆག་ལོ་ཙཱ་བ་ཆོས་རྗེ་དཔལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ། འོ་སྐབས་ལ་ཨ་ནི་དུར་གའི་དམག་སླེབས་བྱས། ཨ་ནི་བླ་མ་ད་ལྟ་དཔལ་ལྡན་ར་ཧུ་ལ་ཧ་ཅང་གི་སྐུ་བགྲེས་པོ་དེ་དང་ཨ་ནི་ལྷན་དུ་ད་ལྟ་དགོན་པའི་རྒྱབ་ལོགས་ལ་ཡོད་པའི་ད་ལྟ་དགོན་པའི་འོ་ལྷ་ཁང་ལ་ཡང་བྲོས་བྱོལ་ཕེབས་ནས། འོ་དེ་ཚོའི་ལོ་རྒྱུས་སྐོར་དེ་ཨ་ནི་ཆག་ལོ་ཙཱ་ཆོས་རྗེ་དཔལ་གྱི་རྣམ་ཐར་ལ་ཡང་གསལ་བཞག་ཟེར་ཚེ་གོང་ལ་ཞུས་པ་དེ་རེད། དེ་ནང་བཞིན་ད་དེའི་བར་ལ་ཡང་ང་ཚོ་བོད་པའི་བོད་གངས་ཅན་གྱི་ལྗོངས་ཀྱི་ཡུལ་ལ་ཆ་བཞག་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་བཙུགས་པ། ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བ། སངས་རྒྱས་ཀྱི་བསྟན་པ་འཇིག་པ། སངས་རྒྱས་ཀྱི་བསྟན་པ་སླར་གསོས་པ་ལ་སོགས་པ་དེ་འདྲས་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་དེ་འདྲའི་ལེའུ་མང་པོ་ཅིག་རྫོགས་པ་རེད། དེ་ནས་དེའི་སྐབས་ད་ལྟ་གསར་མའི་ཨ་ནི་མཁས་གྲུབ་ད་ག་རེ་ཟེར་རེད། ཧ་ཅང་མང་པོ་ཅིག་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་དེ་ནང་བཞིན་གྱི་བི་ཀ་མ་ལ་ཤཱི་ལའི་ད་ལྟ་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་ཡང་ད་སྔ་ཕྱི་རིམ་པ་བྱས་ནས་བྱོན་པ་རེད། ཡིན་པ་ཡིན་ན་ང་ཚོ་དུས་ཀྱི་ཆ་ནས་ཕར་བགོ་བཤའ་བརྒྱབ་པ་ཡིན་ན་ཕལ་ཆེར་དེ་ཨ་ནི་མི་ཐོག་གཅིག་གི་ཕལ་ཆེར་དུས་ཚོད་དེ་འདྲའི་ཅིག་ལ་བྱོན་པ་རེད་ཤག་ད་དུས་ཚོད་དེ་སྤྱི་ཡོངས་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་བསྟན་པའི་གནས་ཚད་ཀྱི་མཐའ་རང་ལ་ཨ་ནི་ཉེ་བའི་དེ་འདྲའི་གི་དུས་ཚོད་ཅིག་འཁེལ་བསྡད་ཤག་དེ་ཡིན་དུས་ད་ཁ་ཆེ་པཎ་ཆེན་ད་ལྟ་གསང་སྙིང་པའི་རྗེས་དེ་འདྲའི་ཅིག་ནས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གཉིས་ཀ་ལ་གང་ལྟར་ཀླ་ཀློའི་དམག་གིས་ཨ་ནི་རྩ་མེད་དུ་བཏང་ཤག་དེ་ཡིན་དུས་ད་དཔལ་ནཱ་ལེནྡྲ་ཨ་ནི་འཇིག་ཟིན་པ་སྔས་མ་ནས་ང་ཚོ་ད་བོད་པའི་ཟེར་ནས་མི་འདུག་བོད་གངས་ཅན་གྱི་ལྗོངས་ལ་ཡང་ཕལ་ཆེར་ད་གྲགས་པ་ཟེར་ནས་མི་འདུག་གོ་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་པ་ཡིན་ནའི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ལ་ཡང་ང་ཚོ་ད་གཅེས་འཛིན་ཆེ་དྲགས། འོ་དེ་འདྲས་ཀྱི་ད་རྐྱེན་གྱིས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ད་མཐའ་མ་ག་ཟེར་རེད། ཤུལ་མེད་བཟོས་པའི་དེ་འདྲས་ཀྱི་གཏམ་ངན་པ་དེ་ང་ཚོ་བོད་པས་ད་ག་ཟེར་རེད། གོ་མ་འདོད་པ་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་གནས་ཚུལ་གྱི་སྒང་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་ཨ་ཙ་ར། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་གླ་རྩི་སྒྲུབ་མཁན་འོ་དེ་འདྲས་ཁ་ཤས་ཀྱིས་ཨ་ནི་ག་ཟེར་རེད། རྫུན་ལ་ཡང་ང་ཚོས་ད་ཡིད་ཆེས་འདྲ་པོ་བྱས་ནས་ད་དུང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡོད་པའི་ཁུལ་དེ་འདྲས་ཨ་ཙ་ར་གླ་རྩི་སྒྲུབ་མཁན་ཟེར་བ་ད། གླ་རྩི་སྒྲུབ་མཁན་དང་གསེར་སྒྲུབ་མཁན་ལ་སོགས་པ་དེ་འདྲས་ད་ཁོ་ཚོས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ད་དུང་ཡང་མ་ཉམས་པ་བྱས་རྒྱ་གར་འཕགས་པའི་ཡུལ་ལ་ཡོད་པའི་གནས་ཚུལ་དེ་འདྲ་མང་པོ་ཞིག་བྲིས་བྱས་ཨ་ནི་ང་ཚོ་བོད་པ་ཚོ་ལ་ཡང་ཨ་ནི་སེམས་གསོ་འདྲ་བྱས་ཤག་དོན་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཀླ་ཀློ་ད་ལྟ་ཀུ་ཏ་བུ་ཏིན་ཟེར་དེས་ཨ་ནི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ཀྱི་ད་སྤྱི་ལོ་བྱས་པ་ནི་1205། འོ་ད་དེ་ནས་བྱས་པ་ཅིག་ད་ལྟ་བར་དུ་ཨ་ནི་དགེ་འདུན་ཆོས་འཕེལ་ལགས་ད་བྱོན་པའི་བར་དུ་རེད་པ། ད་ལྟ་བར་དུ་ལོ་737་ཕྱིན་ཤག་ཟེར། དེའི་རིང་ལ་ཡང་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་གཏོར་བཤིག་བྱས་ནས་ད་རྩིག་གོག་ང་ཚོ་ཚང་མ་ལ་ལྷག་མི་འདུག་དེ་ད་རིམ་པ་བྱས་ནས་མར་བཤིག་བྱས་ཨ་ནི་རྩིག་གོག་དེ་ཚོ་ཡང་ད་སའི་འོག་ལ་མར་ག་ཚོད་ཚུད་བྱས་ས་དང་ཕར་ཁོད་མཉམ་པ་རེད་པ་ཆགས། ཨ་ནི་ས་དང་ཁོད་མཉམ་པའི་རྗེས་ལ་ཡང་ཨ་ནི་ཤིང་ཏོག་ཨ་མ་ལ་སོགས་པ་དེ་འདྲས་སྐྱེས་ནས་ནགས་ཚལ་ཆགས་བསྡད་ཤག་དེ་ནས་ད་ད་ལྟའི་ང་ཚོ་དུས་ཚོད་འདི་དག་གི་འདིའི་བར་ལ་བལྟས་པ་ཡིན་ན་ཨ་ནི་རྒྱ་གར་གྱི་ཡུལ་སྤྱི་རེད། དེ་ནང་བཞིན་གྱི་ད་དེ་འདྲའི་ཐོག་ནས་ད་འགྲོ་སོང་ཧ་ཅང་གི་མང་པོ་ཞིག་བཏང་བྱས་ལོ་གཉིས་ཀྱི་ད་དུས་ཚོད་དེ་འདྲའི་ཅིག་གི་ཕལ་དེ་ག་ཚོད་རེད། དུས་ཡུན་ནང་ལ་ཚུར་ད་ས་འོག་ནས་སྔོག་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་རྗེས་ཤུལ་ལྷག་མ་དེ་གྱད་ཀྱི་ད་དགེ་འདུན་བཞུགས་སའི་བཞུགས་ཤག་ཡང་ན་བྲང་ཁང་ཨ་ནི་ཐོག་སོ་གཉིས་ཙམ་ཕལ་ཆེར་ས་འོག་ནས་མར་ཚུར་བཏོན་ཐུབ་ཤག་ཟེར། ད་ད་ལྟ་ཆ་བཞག་པ་ཡིན་ན་ཨ་ནི་རྒྱུས་མེད་མི་གཅིག་གིས་བལྟས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ད་ཉམས་ཆག་ཕྱིན་ནས་ཟེར་ནས་མི་འདུག་ཡང་འཇིག་ནས་ད་ལྟ་ཕལ་ཆེར་ལོ་50་ཙམ་མ་གཏོགས་ཕྱིན་ཨ་ཡོད་བསམ་པ་དེ་འདྲས་ཀྱི་མཐོང་ཚུལ་འདྲ་པོ་ཡོང་ཡ་དེ་འདྲ་ཆགས་བསྡད་ཤག་དེ་འདྲས་ཡིན་དུས་ད་སྔོན་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་ཐོག་སོ་ཐོག་བརྩེགས་བཞི་ཡོད་རེད། ཐོག་བརྩེགས་བཞི་ཡོད་པའི་ཐོག་བརྩེགས་ད་སྟེང་མ་གཉིས་དེ་ཨ་ནི་ད་ཡོངས་གྲགས་ཁ་སོ་ར་ང་ཚོ་ཡོངས་རྫོགས་པ་བཤིག་ཟིན་པ་རེད། དེ་འདྲས་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྐོར་དེ་ང་ཚོ་ད་ཀོ་རི་ཡའི་བཙུན་པ་ཝེན་ཚེ་གིས་དཔལ་ནཱ་ལེནྡྲ་དེ་ཨ་ནི་ད་ཆོས་དང་འབྱོར་པ་ལ་སོགས་པ་དེ་འདྲས་ཀྱིས་བརྒྱན་པ། ང་ཚོ་དགའ་ལྡན་ལྷ་ཡི་ཞིང་ཁམས་དང་ཕལ་ཆེར་མཚུངས་པ་འདྲ་པོ་གནས་ཚུལ་འདྲ་པོ་ཅིག་གསུངས་ཡོད་རེད། ད་དེ་གནས་སྟངས་འདྲ་པོ་ཅིག་བྱས། ད་དེ་ནས་དེའི་རྗེས་ལ་ཅིག་ སྤྱི་ལོ་1224་ཡན་ལ་ཕྱག་ལོ་ཙཱ་བ་ཆོས་རྗེ་དཔལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་མཁན་ད་བོད་ཀྱི་ལོ་ཙཱ་བ་མཐའ་མ་དེ་ཡིན་ཏེ། ཕྱག་ལོ་ཙཱ་བ་ཆོས་རྗེ་དཔལ་གྱི་རྣམ་ཐར་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་དུར་གྱི་དམག་གིས་ད་ཉིན་འགའི་ཨ་ནི་གཏོར་བཤིག་བཏང་བྱས་ཕལ་ཆེར་འཚུབ་ལིང་ངེ་བ་ཅིག་གི་གནས་ཚུལ་དེ་ད་གཏོར་བཞིན་པའི་སྐབས་ཀྱི་གནས་ཚུལ་དེ་ཆགས་བསྡད་ཤག་འོ་དེ་ནས་ད་ང་ཚོ་མི་བསད་ཡ་ལ་སོགས་པ་ག་ས་ད་དེའི་རྗེས་ལ་ཡང་དཔེར་ན་དགེ་འདུན་ཆོས་འཕེལ་ལགས་ཁོ་རང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ད་མི་བསོད་ནམས་ཟད་པ་བསོད་ནམས་རྫོགས་པ། འོ་དེ་འདྲས་ཅིག་གིས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ད་ང་ཚོ་ས་ཕག་གི་རྩིག་པའི་གྱང་གོག་དམར་ཧྲིང་ངེ་བསྡད་པ་ཅིག་བྱས་བྱས་ག་ད་མདོར་བསྡུས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་དར་དང་རྒུད་པ་དང་སྟོང་པའི་གནས་སྐབས་གསུམ་རྫོགས་པ་ཟེར་ཡ་གི་ད་གནས་སྟངས་དེ་འདྲས་རབ་ཆགས་བསྡད་ཤག་འོ་འདི་གསུངས་ཤག་འོ་དེ་འདྲ་ཡིན་དུས་ད་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འོ་ད་ལྟ་དུར་གྱི་དམག་གིས་གཏོར་བཤིག་བྱས་ནས་ད་འཚུབ་ལིང་ངེ་བ་ཟེར་དེ་དང་མཚོན་ཆ་ཟིང་ངེ་བ་ཟེར་གི་ད་ད་ཅི་ལོ་རྒྱུས་སྒང་ལ་གསལ་བ་དེ་ཚོའི་མཚོན་བྱེད་ཀྱི་རི་མོའི་སྐུ་པར་ཅིག་རྣམ་པ་ཚོ་ལ་ཕུལ་ཡོད། ད་འདི་ནས་ནང་གསེས་ལྔ་པ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ད་དུས་ཚོད་ག་དུས་ཨ་ནི་མཐའ་མ་འཇིག་པ་རེད། འོ་ད་དེའི་དུས་ཚོད་སྐོར་དེ་དེར་མ་ཡན་དུམ་ཙམ་གཅིག་ལ་ཡོད་པ་བྱས་ནས་རྣམ་པ་ཚོར་ངོ་སྤྲོད་ཞུ་བ་ཡིན། དེ་འདྲ་ཡིན་དུས་ད་གཤམ་ལ་ངོ་སྤྲོད་ཞུ་ཡ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ད་དུས་ཚོད་ག་དུས་འཇིག་མ་འཇིག་དེ་རེད། འོ་དེའི་སྐོར་ལ་ད་ལྟ་ང་ཚོ་བཙན་པོ་སྐུ་ཕྲེང་བཞི་པ་ཨ་ནི་འཇམ་དཔལ་ཆོས་ཀྱི་བསྟན་འཛིན་འཕྲིན་ལས་དཔལ་བཟང་པོས་མཛད་པའི་ད་ལྟ་འཛམ་གླིང་རྒྱས་བཤད་ཟེར་དེ་རེད། ད་བཙན་པོ་སྐུ་ཕྲེང་བཞི་པ་དེ་1789་ལོ་ལ་སྐུ་འཁྲུངས་ནས་1839་ལོ་ལ་དགོངས་པ་རྫོགས་པ་རེད། འོ་ད་ཁོང་གིས་མཛད་པའི་ད་ལྟ་འཛམ་གླིང་རྒྱས་བཤད་ད་འཛམ་གླིང་ལུང་པ་ཁག་གི་ལོ་རྒྱུས་དང་ས་དང་ད་མིའི་རང་གཤིས་དང་ཁྲིམས་ཀུན་ལ་སོགས་པ་དེ་ཚོའི་གནས་དང་དེ་ཚོའི་སྐོར་ངོ་སྤྲོད་རེད། ད་ཕལ་ཆེར་འཛམ་གླིང་ནང་གི་ལོ་རྒྱུས་ང་ཚོ་བོད་པའི་ནང་བྲིས་མཁན་ཕལ་ཆེར་དང་ཤོས་རབ་ཅིག་ཟེར་རེད། རྒྱས་ཤོས་བཅས་རེད། དེ་ཡིན་དུས་ད་འཛམ་གླིང་རྒྱས་བཤད་ནང་ལོགས་ལ་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཡོངས་གྲགས་ཀྱི་གཏམ་རྒྱུད་ཟེར་ནས་མི་འདུག་ད་ཡིན་ན། སྐད་ཆ་ལ་ཆ་བཞག་པ་ཡིན་ན། ཨ་ནི་དེང་སང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕར་བཞག་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་སངས་རྒྱས་ཀྱི་བསྟན་པའི་མིང་ཙམ་ཡང་ཨ་ནི་ཡོད་མ་རེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཨ་ནི་དུར་ག་ད་ལྟ་མ་ཧཱ་མ་ཏིའི་ཨ་ནི་དམག